དེ་ང་སླེབས་མ་མྱོང་འགྲོ་མ་མྱོང་། ལྡི་ལི་ལ་སླེབས་ཡོང་དུས་སྐུ་མཁྱེན་ད། ཁྱེད་རང་དེ་རིང་སང་ཉིན་མི་ཆེན་པོ་ཆགས་ཡོད་ཅང་ཟེར་ཡོད་རེད། ཆུ་བཞི་སྒང་དྲུག་ལ་ཁྲ་ལ་ཕྲན་བུའི་ཤི་མིག་ལྟ་རོགས་བྱོས། རོགས་པ་ཁྲ་ལ་ཕྲན་བུ་བཙལ་རྒྱུ་ཡོད་ན་བཙལ་རོགས་བྱོས། ལས་ཁུངས་འདི་མེད་ན་རུང་གི་མ་རེད། ལས་ཁུངས་འདི་མེད་པ་མི་རུང་ཡ་དེ་མདོ་སྟོད་མི་མང་ལ་བུ་ཆུ་བཞི་སྒང་དྲུག་ལ་མི་ལོག་མཁན་ཆགས་ན་ལོག་གི་མ་རེད། ཁྱེད་རང་ཚོ་ཚང་མ་ལ་གནོད་གི་རེད། ང་ལ་ཡང་སྒོས་སྤུ་གུ་བུ་མོ་ཁྲ་ཞིག་མ་གཏོགས་གལ་མེད་དེ། ང་ལི་ཐང་ཨ་ཐར་ནས་བུ་ཅིག་ཆ་བཞག་ན། མི་སྐྱོ་པོ་ཅིག་གི་མི་ཚང་སྐྱོ་པོ་ཅིག་ནང་ལ་ཡར་སྐྱེས་བཞག་པའི་སྤུ་གུ་ཡིན་ཏེ་ད་ལྟ་བར་དུ་ལ་འདི་ཨ་ནི་འདི་ནང་ལ་སྡུག་དཀའ་ལས་བརྒྱབ་ནས་གི་ཅིག་ཁུ་དེ་ཡ་དེ་མདོ་སྟོད་མི་མང་ཅིག་རྩ་དོན་མང་པོ་ཅིག་ལ་བསམ་བློ་བཏང་ནས་གི་འདི་ནི་ཅི་ཐུབ་གང་ཐུབ་ནས་ཅིག་བཟོ་བསྡད་ཀྱི་ཡོད། ད་ལྟ་བར་དུ་ང་རང་གི་ཅིག་ལས་བསྡད་པ་དེ་མདོ་སྟོད་མི་མང་གི་ཧ་གོ་གི་འདུག་ངོ་ཤེས་གི་འདུག་རྒྱབ་སྐྱོར་བ་བྱེད་ཀྱི་འདུག་ངས་ལས་པ་དེ་ངོ་ཤེས་ཀྱི་འདུག་བསམ་ནས་ང་དྲན་གྱི་ཡོད། དེ་ལས་བརྟེན་པའི་ཁྱེད་རང་ཚོ་ཡིན་ན་རོགས་པ་བྱེད་དགོས། རྒྱལ་ཚོ་ཡིན་ན་བྱེད་ཐུབ་ན་ཡག་པོ་འདུག་བྱེད་ཨ་ཐུབ་ལྟ་རོགས་བྱོས། བྱེད་རོགས་བྱོས་ཟེར་ལབ་ནས་ངས་ཕྱོགས་གཅིག་ནས་ང་མདོ་སྟོད་ག་ས་མདོ་ཁམས་ཆུ་བཞི་སྒང་དྲུག་སྐུ་བཅར་གྱི་སྒང་ལ་ངས་ཚོགས་གཙོ་བྱས་ནས་ཁོ་ལ་འབྲེལ་བ་བྱས་ནས་ལབ་དགོས་རེད། ཕྱོགས་གཅིག་ནས་ང་སྤུན་ཀྱག་ཡིན་པའི་ཆ་ནས་ཨ་ནི་ངས་ཁོ་ལ་རེ་བ་བྱས་ནས་ཞུ་གི་ཡོད་རེད། ཡིན་ད་ག་གལ་ཆེ་དེ་ཅི་གང་ཅི་དེ་དཔེ་ཆ་དམར་པོ་ཅིག་གི་ཕན་ཐོགས་བྱས་མ་མྱོང་། ད་ཡ་ཟེར་ཡ་ཅིག་པད་མ་རྒྱལ་པོ་དབང་ཆ་ཆེན་པོ་ཞེ་དྲག་བྱས་པ་རེད། ཡག་ཤོས་ཡག་ཤོས་ལ་འབུམ་ཕྲག་བྱས་པ་རེད། མ་ཤེས་མ་ཤེས་ལ་འབུམ་ཕྲག་བྱས་པ་རེད་ཟེར་ཏེ་ཡ་ཅིག་ཅིག་གོ་བསྡད་ཀྱི་ཡོད་རེད་དེ། མདོ་དོན་དག་ཆུ་བཞི་སྒང་དྲུག་གི་ལ་ཨ་ན་ཆོ་ཆོ་ཅིག་བྱས་མ་མྱོང་། ད་ང་རྒྱལ་སྤྲུལ་སྐུ་སྐུ་མདུན་ལ་འདས་བཅར་ནས་འོ་ཤན་དྲུང་ལ་བཅར་ནས་ང་ཁོ་རང་ཚོ་ལ་ཉི་མ་17་18་ཅིག་བསྡད་མིན། བསྡད་ནས་གི་ང་ཁྱེད་ཚོ་ལ་འགྲོ་ནས་ཨ་རིན་པོ་ཆེ་ད་ཁྱོད་ཅང་སེ་འདྲ་པོ་འདུག་ཕ་བཟང་པོ་ག་རེ་ཡིན་ན་ཆུ་བཞི་སྒང་དྲུག་ལ་ད་ཅི་བཟོ་ཡ་ཡོད་རེད་ཟེར་ན་ད་ད་ལྟ་ཆུ་སྒང་དྲུག་དམག་རྒྱག་ས་ཡོད་མ་རེད། ཞེ་དྲག་ལས་འགན་ག་ཡ་ཡོད་མ་རེད་དེ། ཆུ་བཞི་སྒང་དྲུག་རྒན་གོག་དེ་གྱད་གང་ག་སྡུག་དཀའ་ལས་རྒྱག་མཁན་དེ་གྱད་གང་ག་ད་སྐྱོ་པོ་ཆགས་བསྡད་ཡོད་རེད། དཀའ་ལས་རྒྱག་མི་ཐུབ། བཟའ་ཕྲུག་བུ་མོ་ཡང་མེད། འགྲོ་སྟངས་བསྡད་སྟངས་མི་ཤེས་མགོ་ལ་ཆགས་བསྡད་ཡོད་རེད། དུས་ཚོད་གང་ག་ལ་རྒན་གསོ་བྱེད་རག་ཡག་གི་སྐྱབས་འཇུག་གནང་རོགས་བྱོས་ཟེར་ལབ་ནས་ངས་ཁོ་ལ་ག་ཚོད་ཞུ་མྱོང་། ད་དེ་ནང་གི་ཆུ་བཞི་སྒང་དྲུག་གི་ཨ་ནི་སྐྱོ་པོ་དེ་གྱད་གང་ག་སྤུ་གུ་ཉམ་ཐག་དེ་གྱད་གང་ག་དེ་ཨ་ནི་སློབ་གྲྭ་ནང་ལ་མ་ཚུད་པ་བྱས་དཀའ་ངལ་མང་པོ་ཅིག་འཕྲད། བོད་གཞུང་གི་ག་སློབ་གྲྭ་འཕྲད་དེ་ནས་ཕུགས་ལ་འགྲོ་བ་ཆགས་ཡོང་། དཀའ་ངལ་མང་པོ་འཕྲད་ཡོང་གི་རེད། དུས་ཚོད་གང་ག་ལ་ཡིན་ན་ཆུ་བཞི་སྒང་དྲུག་གི་སློབ་གྲྭ་ཆུང་ཆུང་ཅིག་རྒྱག་ཐུབ་ན། དེ་རྒྱ་ཆེ་མང་ཚོགས་ཆུ་བཞི་སྒང་དྲུག་མི་མང་ལ་ཕན་འགྲོ་གི་རེད། རོགས་པ་ཅིག་བྱེད་རོགས་བྱོས་ཟེར་ལབ་ནས་ངས་ཁོ་ལ་ག་ཚོད་ཞུ་མྱོང་རེད་ཟེར། སྐབས་དེ་བ་ལ་རི་ཆེན་དར་ལི་དེ་གཉིས་རི་ཆེན་དར་ལི་སྐུ་མདུན་ལ་ང་བཅར་བ་ཡིན། དེ་རི་ཆེན་དར་ལི་དེ་དུས་འདི་ག་ཟེར་ནིའུ་ཡོག་གི་དོན་གཅོད་ཆགས་ཏེ། ཁོ་གཉིས་གཉིས་ཀ་གི་རྒན་གསོ་གི་ཐོག་ལ་ང་གཉིས་ཀྱི་རོགས་པ་གང་ཐུབ་གང་ཐུབ་བྱས། དེ་ང་གཉིས་ཀྱིས་ཅིག་ཐུབ་ཀྱི་རེད་བསམ་ནས་རེ་བ་ཡོད་ཟེར་ནས་གི་ང་ཁ་ཉན་ཐག་ཆོད་ཅིག་བཤད་སོང་སྟེ་དོན་རྡོག་རྡོག་གི་ལག་པ་ལག་ལེན་བསྟར་ཡ་ཡོད་པ་ཅིག་ད་ལྟ་བར་དུ་པེ་ཤག་དམར་པོ་ཅིག་དང་། མི་གཅིག་ལ་སྣ་ཁུག་ནང་ལ་དངོས་གནས་རྩམ་པ་ཐུར་མ་གཅིག་ད་ལྟ་ཡ་བྱེད་པ་སྤྲད་མ་མྱོང་བཟོས་མ་མྱོང་བ་རེད་བ། དེ་མ་མྱོང་བ་དེ་ངས་མ་མྱོང་བ་ཟེར་གི་རེད་མ་གཏོགས་མྱོང་བ་རེད་ཟེར་ནས་གི་སུ་མི་དགོས་སུ་ཡིན་ན་ངས་ལབ་ཐུབ་ཡ་མི་འདུག་དེ་ངས་ལབ་ཤེས་གི་མ་རེད། འོ་དེ་ནང་མཁན་གི་བོད་གཞུང་གི་ལས་དོན་གི་ཐོག་ལ་བསྡད་ཡོད། རང་རང་སོ་སོ་ལ་དབང་ཆ་ཡོད་དུས། དབང་དེ་ཨ་ནི་ཡོད་པའི་སྒང་ལ་རང་གི་ཅང་སི་དེ་སྒྲུབ་ཡ་རང་གི་དོན་དག་ལ་ཨ་ནི་ཚོགས་པ་འདྲ་མི་འདྲ་བཙུགས། ཚོགས་པ་འདྲ་མི་འདྲ་ལ་རྒྱབ་སྐྱོར་འདྲ་མི་འདྲ་བྱས། དེ་རང་མིང་མ་བརླག་ཡ་བྱས་དེ་དེ་གཅིག་རང་གི་སྟོབས་དེ་ནུས་པ་མ་ཉམས་དེ་རེད་བསམ་གི་ཡོད་མ་གཏོགས་གཞན་གཅིག་གིས་ངས་བོད་སྤྱི་པའི་རྩ་དོན་ཅིག་རེད་བསམ་ན་རྩ་ནས་དྲན་གི་མེད་དེ། ད་ཡག་པོ་ཅིག་ཡིན་ན། ཨ་ནི་བོད་སྤྱི་པའི་རྩ་དོན་བསམ་བློ་བཏང་གི་ཡོད་ན་མི་ཡག་ས་ག་ཟེར་དགོས་རེད། མི་དཀའ་ངལ་ཆེ་ས་དེ་རྗེས་ལ་རོགས་པ་བྱེད། སྤུ་གུ་ཡིན་ན་དཀའ་ངལ་ཆེ་ས་དེ་ལ་བྱེད་དགོས་རེད། རྒན་གོག་ཡིན་ན་དཀའ་ངལ་ཆེ་ས་དེ་བྱེད་དགོས་རེད། ཚོགས་པ་ཡིན་ན་དཀའ་ངལ་ཆེ་ས་དེ་བྱེད་དགོས་རེད། རང་རང་སོ་སོའི་ཡར་ལངས་ས་དེ་ལ་རོགས་པ་བྱེད་དགོས་ཀྱི་རེད་བ། བྱེད་ཀྱི་མི་འདུག་བ། དེ་རིང་སང་ཉིན་མི་འདྲ་དེ་ཨ་ནི་མགོ་བདེ་པོ་མ་བྱེད་མི་ཅི་ཡང་ཡོད་མ་རེད། ངས་ཁ་ཤས་ལབ་པས་ཨ་བོ་བ་ཆུའི་སྟེང་ནས་གྲལ་མགོ་སླེབས་པ་རེད་ཟེར། ངས་ཁ་ཤས་བོད་གཞུང་གི་བཀའ་བློན་དུ་དང་དྲུང་ཆེ་དུ་དེ་འདྲ་གི་ཅིག་ལ་དེ་རིང་སང་ཉིན་གནས་རིན་ཆེན་པོ་རག་ནས་བསྡད་ཡོད་པ། དཔེར་ན་བཀའ་བློན་ད་ལྟ་བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་ཆ་བཞག་ན། རྒྱ་ལོ་དོན་གྲུབ་ཡོད་གི་བཀའ་བློན་ཁྲི་པ་ཆགས་པའི་སྐབས་ལ་ཁོ་བཀའ་དྲུང་ཡིག་ཚང་ནང་ལ་མར་ཕུད་བཟོ་ནས་གི་བཀའ་ཤག་བཀའ་བློན་ཟུར་པ་གྲས་དེ་ཚོགས་འདུའི་ནང་ཚོགས་འོང་དུས་དེ་དྲུང་ཆེ་ཕ་མ་ཅིག་ཡིན་ཟེར་ལབ་ནས་གི་བཀའ་དྲུང་ཡིག་ཚང་གི་དགོང་དག་དེ་ཁང་པ་ཆུང་ཆུང་ཅིག་ནང་ལ་ལས་མེད་འདྲ་བོ་བཟོ་ནས་གི་དེ་བསྡད་དེ་འདུག་ང་ཁོ་རང་ཚོ་ལ་འགྲོ་ཡིན་དེ་དུས། བསྡད་དེ་འདུག་དེ་འདྲའི་ཞིག་གི་མགོ་ལ་མར་སླེབས་ཚར་ཤག་མ་གཏོགས་ཀྱི་ཁོ་ལས་བྱེད་རྒན་པ་ཡིན་དགོས་ཡིན་ལས་ཁོ་ལ་ཐོབ་ཐང་དངོས་གནས་རག་དགོས་ཚོད་ཀྱི་མི་ཅིག་རེད་དེ། ཁོ་དེའི་སྐད་འཛང་ཐུབ་པ་དུ་བ་བྱས་དེ་འདྲའི་ཆེད་སླེབས་བསྡད་འདུག་ཁོས་ང་ལབ་གི་འདུག་ད་དེང་སང་ང་གཉེན་མེད་གུས་མེད་ལས་མེད་སྐྱ་ཤུལ་དེ་ཡིན་ཟེར་ལབ་ནས་སྣ་ཐག་ནས་འཐེན་བཟོ་ནས་བསྡད་དེ་འདུག་འོ་ང་ཁྱེད་ཚོ་འགྲོ་ནས་འོ་ཡ། ད་དཔེ་གཅིག་བྱས་ནས་སྐྱེ་སྒོ་ཟེར་མཁན་དེ་རེད། དེ་ནི་གཉིས་བྱས་ནས་ལས་མེད་ཟེར་མཁན་དེ་རེད་ཟེར་ལབ་ནས་ངས་རྩེད་མོ་རེད། ང་གཉིས་འཆམ་པོ་ཡིན། རྗེས་དེ་སྒང་ལ་མར་ལོག་ཡོང་། དེ་ནས་མར་ལོག་འོང་ཡིན། དེ་འདྲའི་རེ་སྒང་སླེབས་ཡོད། ད་དེང་སང་བཀའ་བློན་ཁྲི་པ་རེད་འདུག་དེ་ཁྱེད་ཀྱི་ཁྲི་པ་ཆགས། མིའི་འཇོན་ཐང་ཐང་ནས་ཡོད་ན་དེའི་ཐག་སོ་ནས་ཁོ་འཇོན་ཐང་ཡོད་ཀྱི་རེད། ཁོ་ལ་རེ་བ་ཡོད་ན་དེའི་ཐག་སོ་ནས་ཁོ་རེ་བ་ཡོད་ཀྱི་རེད། ཁོ་བཀའ་དྲུང་ཡིག་ཚང་གི་རྒྱབ་ལོགས་ལ་སྟོན་དགོས་མ་རེད། བཀའ་དྲུང་གི་ནང་ནས་ཡང་བཀའ་བློན་ཁྲི་པའི་སྒང་ལ་སྐྱེལ་དགོས། ཡང་ལམ་སང་བཀའ་བློན་སྒང་ལ་སླེབས་དགོས། སླེབས་ཡོང་མ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒང་ལ་ད་ག་རེ་ཟེར་དགོས་རེད། དངོས་གནས་པས་ཅི་ལྷ་ཞུ་བཞུགས། འདྲེ་འབའ་འབའ་བྱས་ནས་གི་བཟོ་ཐུབ་པའི་སྐུ་དྲིན་ལ་བརྟེན་ནས་དེ་ཡར་རྐུབ་བཀྱག་སྒང་ལ་ཡར་ཡར་འཇགས་འགྲོ་ཡ་དེ་ངས་དེ་རེད་བསམ་གི་འདུག་མ་གཏོགས་གཞན་བྱེད་མཁན་ང་ངས་ད་ནང་ཚོགས་འདུ་ཁ་ཤས་ལབ་མྱོང་། མི་ཁ་ཤས་དེ་རིང་སང་ཉིན་ཨ་ནི་ཨ་བོ་ཆུའི་སྟེང་ནས་གྲལ་མགོ་སླེབས་འགྲོ་གི་ཡོད་རེད། དེ་ཆུ་གི་དེད་གི་ཡོད་མ་རེད་དེ་ཆུ་བཞི་སྒང་དྲུག་སྐུ་དྲིན་ལ་སླེབས་འགྲོ་གི་རེད། བོད་གཞུང་ག་དེ་རིང་སང་ཉིན་ད་དཔེ་ལས་དཔེ་མ་སྲིད་བཤད་བཤད་གི་འདུག་དཔེ་ལས་ཚ་པོ་རེད་འདུག་དཔེ་ལས་བཤད་བཤད་གི་འདུག་ག་འདྲས་བཤད་བཤད་གི་འདུག་སྔ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་གཞུང་གི་གནང་སྟངས་དེ་ག་འདྲས་ཅིག་མེ་སོ་ཀན་བཞི་པ་ཟེར་དུས་སྒང་ལ་ཀན་བཞི་པའི་གི་བླ་མ་དགོན་ཡུལ་གཉིས་དེ་དགྲ་དགྲ་ནག་དེ་རིང་ཨ་ཐུག་འདུག་སང་ཉིན་ཨ་ཐུག་འདུག་ལབ་འདི་ཡ་ཅིག་ཡིན་པ། ད་དེ་རིང་སང་ཉིན་བླ་མ་ལ་ཡོད་ནས་ཡ་བསྟོད་ར་བཏང་ནས་གི་ག་ས་འདི། བཤད་སྒྲུབ་གཉིས་ལྡན་གྱི་བླ་མ་བཤད་སྒྲུབ་གཉིས་ལྡན་གྱི་དགོངས་པ་ཟེར་ནས་ཡ་བསྟོད་ར་བཏང་གི་འདུག་ཅི་བྱས་ན་ངས་ཆུ་བཞི་སྒང་དྲུག་གི་ལས་ཀ་དེ་ངས་ཁོང་ཚོ་ལ་ལབ་པ་ཡིན། ཆུ་བཞི་སྒང་དྲུག་ངོ་ཤེས་པ་བྱེད་ད་ཟེར་ཁྱེད་རང་ཚོ་ལ། ཕྱོགས་གཅིག་ནས་ཆུ་བཞི་སྒང་དྲུག་རེད་ཤག་ཕྱོགས་གཅིག་ནས་ལྷ་ཚོགས་པ་དེ་རེད། དེ་ངོ་ཤེས་པ་གྱིས། ཆུ་བཞི་སྒང་དྲུག་སྐུ་དྲིན་ལ་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་གི་ཕྱོགས་ལ་འཇགས་འགྲོ་ས་རེད་བསམ་ནས་གི་ཁོང་ཚོ་དེ་མི་འགྲོ་ཡག་གི་དོན་དག་ལ་ཡ་དཔེ་ལས་བཤད་བསྡད་ཀྱི་རེད། དཔེ་ལས་བཤད་བསྡད་ཀྱི་དེ་རིང་སང་ཉིན་གདན་འདྲེན་ཞུ་དགོས་ཀྱི་མི་འདུག་ག་ས་ག་ལ་ཕེབས་འགྲོ་གི་འདུག་ཨ་ནི། གདན་འདྲེན་མ་ཞུས་ན་ཕེབས་འགྲོ་གི་འདུག་ང་ཡོང་གི་ཡིན་ད་སོང་ཕེབས། སྔོན་མ་གདན་འདྲེན་ཞུས་ན་ཕེབས་ཀྱི་མ་རེད་ལས་སླ་པོ་ཞིག་དེ་ནི། དེ་ནང་མཁན་གྱི་ཀ་ལ་མ་འདྲ་དྲངས་ན་བལྟས་ན། ག་རེ་བྱས་པ་ཡིན། མི་མང་མེ་སུ་རེ་མ་སུ་རེ་གི་མི་མང་དུ་གཅིག་ར་ཇི་པུར་གི་མི་མང་ཧ་པ་པུར་གི་མི་མང་མི་མང་སྤང་དགྲ་ལ་སོགས་པ་མི་མང་གང་ག་བླུགས་ནས་རྦད་དེ་དགོན་པ་དུ་གཏོར་བཞག་གི་རྒྱབ་བཞག་གི་ན། བོད་སྐད་ཀ་ལ་མ་འདྲ་གི་ཆག་གི་ན་མདའ་མདུང་འདྲ་དེ་ཁུར་ནས། མདུང་དེ་ཚོ་བཟོས་ནས་གི་མདུང་དེ་བྱས་ངས་ན་ནིང་ཆུ་བཞི་སྒང་དྲུག་གི་ང་ཚོའི་སྒང་ལ་ཁོང་ཚོས་བླུགས་འོང་འདྲ་བྱས་ཏེ་མདུང་དེ་ཚོ་ངས་མི་ཁ་ཤས་ཀྱིས་ཨ་ནི་ང་མདུང་སྤྲད་བྱུང་། ངས་ཁུར་ནས་འོང་ཡིན་མ། དེའི་སྐབས་ལ་བཟོས་པའི་གི་མདུང་དེ་ཚོ། བྱས་ནས་གི་དགོན་པ་གཏོར་བཞག་གི་མེ་སྲེག་བཏང་བཞག་གི་ཅི་ལ་ནི་གི་ག་ཚིག་ག་ཚིག་བཟོ་དེ། དེ་ག་རང་རེད། དཔེར་ན་ཐེ་ཝན་ལ་འབྲེལ་བ་བྱེད་ཡག་གི་སྐོར་ལ་ཡིན་ན་ཨ་ནི། དང་པོ་དེ་ཨ་ནི་སུས་བྱས་ཏེ་ཡོད་པ་སུས་བཟོས་ཏེ་ཡོད་པ་གང་ག་ཐུང་ཐུང་རིག་རིག་པ་ཡིན་པ་བོད་མི་མང་གི་འབའ་དེ་ས་དེ་དེ་རིང་སང་ཉིན་པའི་དྲག་ག་འཇིག་ག་ཨ་ནི་ན་ནིང་ཁོ་ཆེན་རིན་པོ་ཆེ་གིས་གྲྭ་པ་100་ཐམ་པ་སྤྲད་ནས་ཐེ་ཝན་ལ་འགྲོ་སོང་། ད་ང་ཚོས་དེ་འདྲའི་བྱས་ནས་ད་ཆུ་བཞི་སྒང་དྲུག་གི་གནས་སྟངས་འདྲ་བོ་དེ་འོ་དོ་སེ་བྱས་ནས་ང་ཚོས་གི་ཁུར་ཉམས་ལེན་བྱས་མ་བྱུང་ཟེར་ཡ་དེ་ང་ཚོས་བློ་ཕམ་གི་ཐོག་ནས་གནས་ཚུལ་ད་ལྟ་གི་དེ་བྱས་ཁུར་ཉམས་ལེན་བྱས་འདུག་དང་མི་འདུག་ག་འདྲའི་བྱས་འདུག་དེ་ཕལ་ཆེར་རྒྱ་ཆེའི་མང་ཚོགས་སྤྱི་བཏང་བྱས་ན་རྒྱ་གར་ནང་རྒྱ་བལ་འབྲས་འབྲུག་ཁུལ་ལ་ཡོད་པའི་ཆུ་བཞི་སྒང་དྲུག་གི་ཕལ་ཆེར་མཁྱེན་མདོག་ཁ་པོ་རེད་དེ། བོད་ནང་གི་རྒྱ་ཆེའི་མང་ཚོགས་ཀྱི་བསམ་བློ་བཏང་བ་ཡིན་ན། ཨ་ནི་ཆུ་བཞི་སྒང་དྲུག་རྒྱ་གར་ལུང་པ་ནས་སླེབས་ནས་རྙོག་དྲ་རྐྱང་རྐྱང་བཙུགས་ནས་གི་བོད་གཞུང་ལ་ཨ་ནི་མ་འོས་མ་དྲང་རྐྱང་རྐྱང་གི་བཤད་བསྡད་པ་མེད་འགྲོ་བ་སོ་སོ་འདྲ་པོ་དེ་འདྲའི་ཅིག་དྲན་ཡག་ཅིག་ཡོང་ས་རེད་བསམ་ནས་གི་ངས་ང་ནི་ཅིག་ཡིན་ན་དེ་བློ་ཕམ་ཆེན་པོ་བྱུང་། རྒྱལ་བ་རིན་པོ་ཆེ་གིས་དེ་ག་ཚིག་མ་བྱན་གསུངས་འོང་དུས། ཡིན་ན་སྐབས་དུ་བ་ལ་རྒྱལ་བ་རིན་པོ་ཆེ་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་རེས་ཆུ་ག་རེ་ཟེར་དགོས་རེད་ཅེས། ཆོས་ལྟ་ས་ལ་སྡོད་དང་། ཨ་ནི། ཅེས་གསུངས་ཡོད། ཆོས་ལྟ་ས་ལ་སྡོད་དང་ཟེར་ནས་ཅེས་གསུངས་ཡོད། སྐལ་བཟང་ཐུབ་པ་ལ་ཅི་གསུངས་ཡོད་རེད་ཟེར་ན། འོང་ཡང་ཆོས་ལྟ་ས་ལ་སྡོད་དང་ས་དེའི་ནང་ལ། ག་རེ་ཟེར་དགོས་རེད་འོ་འདི། ཆུ་བཞི་སྒང་དྲུག་གི་ལས་ཀ་དེ་ད་རིང་གི་ལས་ཀ་དེ་ཨ་ནི་མ་དྲང་མ་འོས་ཞེ་དྲག་ཡིན། མ་འོས་མ་དྲང་ཡིན་པའི་ཅིག་གི་ནང་ལ་ཨ་ནི་དེ་རིགས་གཙང་མ་བཟོ་དགོས་ཀྱི་ཡོད། རྨ་ཁ་གསོས་པ་ཙམ་ཅིག་གིས་ཕན་གྱི་མེད། ཨོ་པ་རེ་ཤན་དེ་མ་སོང་བཏང་ནས་རྨ་ཁ་གཙང་མ་བཟོ་དགོས་ཀྱི་ཡོད་གསུངས། དེ་ཚོ་གཅིག་ན་བློ་ཕམ་ན་ཅིག་བྱུང་ང་ནས་བྱས་ན། དེ་འདྲའི་སྐུ་མདུན་གྱིས་ང་ཚོ་ལ་གསུང་དགོས་ས་མེད་སུ་བསམ་ཡོད། ག་རེ་རེད་ཟེར་ན། གཙང་མ། གཅིག་བྱས་ན་རྐྱེན་ངན་གྲོགས་ཤར་གསུང་ཡ་རེད། རྐྱེན་ངན་པ་ཅིག་གྲོགས་ལ་འགྱུར་བ་རེད་ཟེར་ཡ་དེ་གསུངས་འདུག་དེ་སྒང་ལ། རྐྱེན་ངན་གྲོགས་ཤར་ཟེར་མཁན་དེ་ཡིན་ན། དེ་སྔ་རྗེས་ནས་དེ་བ་ཅིག་ལ་བོད་གཞུང་གི་བསམ་བློ་བཏང་ནས། འོ་འཆར་གཞི་ཅིག་མེད་པ་བཟོ་ཡག་གི་འཆར་གཞི་ཅིག་ཡོད་ཤག་ས་བསམ་འདྲ་པོ་ཅིག་ང་ལ་བསམ་བློ་བཏང་ནས་རྐྱེན་ངན་གྲོགས་ལ་ཤར་དེ་སྒང་ལ་ཟེར་དེ་སྒང་ལ། རྐྱེན་ངན་པ་དེ་གྲོགས་ལ་ཤར་སོང་ཟེར་དེ་སྔོན་མ་ནས་བསམ་བློ་བཏང་བསྡད་པ་ཡོད་པ་དེ། ད་རེས་ཁོང་ཚོས་རྐྱེན་ངན་པ་དེ་བཟོས་ནས་ད་རེས་གྲོགས་ལ་འགྱུར་སོང་གསུང་ཡག་མེད་ཅིག་གཙང་མ་བཟོ་དགོས་ཀྱི་རེད་ཟེར་ཡག་དེ་དེ་གཉིས་འདི་ཚོ་གསུང་འོས་པ་ནི་ཅི་མིན་ཟེར་སོང་། དེ་ནས་ཨོ་པ་རེ་ཤན་བཏང་ཟེར་དེ་ཕྱི་རྒྱལ་སྐད་ལ་དེ་སྡུག་ཅག་ཞེ་དྲག་ལབ་ཀྱི་འདུག་ངའི་བུ་མོ་དེ་ཚོས་སྐབས་དེ་བ་ལ་ང་ལ་ད་པཱ་ལགས་ཁྱེད་རང་འདི་ཚོ་ནི་བསད་ཀྱི་རེད་དོ། ཨོ་པ་རེ་ཤན་བཏང་ཟེར་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་ཡོང་དུས་སྒང་ལ། ཨ་ནི་བོད་མི་མང་མ་བསད་ནས་བཞག་གི་མ་རེད། ཡིན་ན་ང་ཚོ་ལ་ད་རེས་རྒྱལ་བ་རིན་པོ་ཆེ་གསུངས་བཞག་པ་དེ་ཀེ་སེ་ཊི་རེ་རེ་ནང་ལ་སྤྲད་ཤོག་དེ་ཡིན་གཅིག་མིན་གཅིག་ང་ཚོས་ཉར་དགོས་ཀྱི་ཡོད། ད་ཁྱེད་རང་བེད་སྤྱད་མེད་ན་ང་ཚོས་མ་སོང་ན་མ་བསད་པ་བཞག་གི་མ་རེད། སྐུ་མདུན་གྱི་བཀའ་དེ་ག་འདྲ་པོ་ཅིག་ལྗིད་ཁོག་ཚ་པོ་གནང་ཡོང་དུས་ཧ་ལས་ཡག་འདྲ་པོ་ཅིག་རེད། གཅིག་ནི་མི་ཚེ་ནང་ལ་བློ་ཡུལ་ལས་མེད་པ་ཅིག་གསུངས་པ་རེད་ཟེར་བསམ་འདྲ་པོ་ཅིག་དེ་འདྲས་ཅིག་ལབ་ཡོང་། སྤུ་གུ་ཚོ་དེ་འདྲས་ཅིག་ཧ་གོ་ཡོད། ངའི་བསམ་ན་དེ་བཅག་ནས་གསུང་ཡག་ཅིག་མེད་ཟེར་བསམ་འདྲ་པོ་ཅིག་ང་རང་དྲན་གྱི་ཡོད། ག་རེ་རེད་ཟེར་ན། བོད་གཞུང་གི་ཐེ་ཝན་ལ་འབྲེལ་བ་བྱས་པ་དེ་ང་ཚོའི་ནོར་བ་རེད་གསུངས་ཡོད། ངའི་བསམ་ན་ང་ནོར་མེད་བསམ་ནས་ཆུ་བཞི་སྒང་དྲུག་ནོར་མེད་ཟེར་ཡག་དེ་ག་རེ་དོན་དག་ཟེར་གྱི་ཡོད་རེད་ཟེར་ན། འོ་དེ་བྱས་དུས་དེ་བོད་གཞུང་གི་གསུང་འོས་པ་ཅིག་དང་གསུང་ན་འགྲིག་པ་ཅིག་མེད་ས་བསམ་འདྲ་པོ་ཅིག་ང་རང་སེམས་པའི་ནང་ལ་ཆུ་བཞི་སྒང་དྲུག་ང་ཚོ་ནོར་མེད་ཟེར་ནས། ཨ་ནི་མི་དེ་མ་སོང་ན་ནོར་མེད་ས་བསམ་འདྲ་པོ་ཅིག་ང་ཚོས་དེ་དྲན་གྱི་ཡོད་རེད། བོད་གཞུང་གིས་ང་ཚོ་ནོར་སོང་ཟེར་གྱི་ཡོད་རེད། ང་ཚོ་ནོར་མེད་བསམ། ནོར་མེད་ཟེར་དགོས་ཡ་གཅིག་ག་རེ་རེད་ཟེར་ན། ཆུ་བཞི་སྒང་དྲུག་གི་གོ་མིན་ཏང་1959ནས་ང་ཚོ་རྒྱ་གར་ལུང་པ་ཆོས་ཐོག་འོང་ནས་བཟུང་དེ་ནས་ཐེ་ཝན་ལ་གནས་ཀྱི་ཡོད་པ་ང་ཚོ་ཧ་གོ་གི་ཡོད། དེ་ཆུ་སྒང་དྲུག་གི་ཐེ་ཝན་ལ་ཨ་ནི་བོད་སོག་ལས་ཁུངས་ཡོད་པ་ཧ་གོ་གི་ཡོད། ཐེ་ཝན་ཡོད་པ་ཧ་གོ་གི་ཡོད། ཡིན་ན་ཆུ་བཞི་སྒང་དྲུག་གི་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་ག་ཚོད་འཕྲད་པ་ཡིན་ན། དཀའ་ངལ་ཅི་ཙམ་འཕྲད་པ་ཡིན་ན་འབྲེལ་བ་མ་བྱས་ནས་ཀྱི་བར་སྐབས་ལ་དངོས་གནས་དྲང་གནས་ཆུ་བཞི་སྒང་དྲུག་ཧྲ་ཐག་ཐག་ནས་ཀྱི་བསྡད་ཡོད་ཟེར་བསམ་ཞིང་། ཧྲ་ཐག་ཐག་དེ་ག་འདྲས་བྱས་ནས་བསྡད་ཡོད་ཟེར་ན་ལ། ཆུ་བཞི་སྒང་དྲུག་གི་མིའི་གོ་མིན་ཏང་དང་འབྲེལ་བ་བྱེད་མཁན་གྱི་མི་གི་སྲོག་ཐོག་ལ་བཏང་ཡོད་ཟེར་བསམ། སྲོག་ཐོག་བཏང་དགོས་ཀྱི་རེད། བཏང་དགོས་ཀྱི་རེད། གོ་མིན་ཏང་སྡུག་ཅག་རེད་ལབ་མཁན་དེ་སུ་རེད་ཟེར་ན། དང་པོ་རྒྱལ་བ་རིན་པོ་ཆེ་རེད། གཉིས་པ་རྒྱ་ལོ་དོན་གྲུབ་རེད། ཨ་ནི་དངོས་གནས་དྲང་གནས་ཟེར་དུས་ག་རེ་ཟེར་དགོས་རེད། གོ་མིན་ཏང་ཟེར་མཁན་དེ་སྡུག་ཅག་ཡིན་པའི་ཕྱིར། དེ་དང་འབྲེལ་བ་བྱས་ནས་འགྲིག་གི་མེད་པ་གསུང་མཁན་དེ་རྒྱལ་བ་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་གང་གས་ཀྱིས་ལབ་བསྡད་དུས། ང་ཚོ་ཆུ་བཞི་སྒང་དྲུག་གི་གཙོ་བོ་ཇི་ལྟར་བཀའ་སྩལ་བ་བཟུང་ནས་དེ་ག་རང་བྱས་ནས་ང་ཚོ་གནས་བསྡད་རེད། དཀའ་ངལ་ག་ཚོད་འཕྲད་ན་ང་ཚོས་དེ་ག་གནས་བསྡད་ཡོད་རེད་མ་གཏོགས། ཆུ་བཞི་སྒང་དྲུག་གི་གོ་མིན་ཏང་ཡོད་པ་ཡིན་ན། བོད་སོག་ལས་ཁུངས་ཡོད་པ་ཡིན་ན། ཧ་གོ་གི་ཡོད་ན། ང་ཚོས་དེ་འབྲེལ་བ་བྱས་ཡོད་མ་རེད། ཆུ་སྒང་དྲུག་དཀའ་ངལ་འདི་ཆུ་སྒང་དྲུག་ཁུར་ནས་བསྡད་པ་རེད། མ་གཏོགས་བོད་གཞུང་གིས་ཆུ་བཞི་སྒང་དྲུག་ལ་ཕན་ཐོགས་ག་རེ་བྱས་ཡོད་རེད་ཟེར་ན། བོད་གངས་ཅན་གྱི་ཡུལ་ལ་ཆུ་བཞི་སྒང་དྲུག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བསྟན་སྲུང་དྭང་བླངས་དམག་པ་བཙུགས་པ་དང་། ཁམས་ལུང་པ་ནས་རྒྱ་མི་ལ་གདོང་ལེན་བྱས་པ་དང་། དེ་ནང་བཞིན་གྱི་ང་ཚོའི་རྒྱ་གར་གྱི་ས་ཐོག་ནས་གློ་སྒྲིག་འཛུགས་བཙུགས་པ་དང་། དེ་ནང་བཞིན་གྱི་ག་པར་ཅི་བཟོས་པ་ཡིན་ན། ལས་འགན་ཆེ་ཆུང་ཆེ་ཕྲ་ཆུང་གསུམ་ན་ག་རེ་འཁོད་ཡོད་ན། ང་ཚོ་ཆུ་བཞི་སྒང་དྲུག་ལ་ཏང་ཙི་གཅིག་གིས་ཕན་ཐོགས་བྱས་ཀྱི་མེད། བྱས་བཞག་ཡ་མེད། པེ་ཤག་དམར་པོ་ཅིག་གིས་རོགས་རམ་བྱས་བཞག་ཡ་མེད། ང་ལི་ཐང་ཨ་ཐར་གྱིས་བཤད་པའི་ཆེད་དུ་དེ་གཅིག་བྱུང་། ང་ལི་ཐང་ཨ་ཐར་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྱས་ནས་ང་དགའ་མི་ལ་12ཙམ་ཅིག་ང་བསྡད་པ་ཡིན་ཏེ། ཚོགས་གཙོ་གཞོན་པ་བྱས་ནས་གང་ག་གདོང་བྱས་ཀྱི་ང་དགའ་ཉོ་ལོ་14ཙམ།